ཆོས་དཀོན་མཆོག་གི་དེབ་སྐྱེལ་བྱེད་ཡ་དེ། ཨ་ནི་ཆུ་སྒང་བདེ་དོན་འཛིན་སྐྱོང་ལྷན་ཚོགས་ཀྱི་མིང་ཐོག་ལ་དེབ་སྐྱེལ་བྱས་ཡོད་རེད། རྒྱ་གཞུང་ལ་དེབ་སྐྱེལ་བྱེད་ཕྱོགས་ཀྱི་ཐོག་ནས་ད་ཁོ་དམག་རྒྱག་ས་གལ་མེད་དུས་དེ་ལ་ཨ་ནི་སློབ་ཕྲུག་དེ་ཚོ་ལ་སློབ་ཡོན་སྤྲད་ཡ་དང་། དེ་ནང་བཞིན་གྱི་རྒན་གོག་དེ་ཚོ་ལ་འཚོ་སྣོན་སྤྲད་ཡ། ཨོ་དེ་ཚོ་གི་ཐབས་ཤེས་དེ་འདུག་སེ་བྱས་ནས་ཡོང་གི་ཡོད་རེད། ཨ་ནི་ང་ཚོ་ལྟ་བ་ལངས་ཕྱོགས་དེ་མཐུན་མི་མཐུན་དང་སྒྲིག་འཛུགས་སོ་སོ་ལ་ཡོད་རེད། བོད་གཞོན་ནུ་ལྷན་ཚོགས་འགྲོ་བ་ཡིན་ན་རང་བཙན་གཙང་མ་གི་ལམ་འགྲོ་གི་ཡིན་ཟེར་བ། ཆུ་བཞི་སྒང་དྲུག་ཡིན་ན་རང་བཙན་གཙང་མ་གི་ལམ་ལ་འགྲོ་གི་ཡིན་ཟེར་བ། དེ་འདྲའི་གི་ལྟ་བ་ལངས་ཕྱོགས་མཐུན་མ་མཐུན་ཆགས་པ་དང་ལམ་སང་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རེད་ཟེར་ཡ་བཟོ་འདྲ་བ། དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་བཤད་གི་དང་། དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ། དམངས་གཙོའི་རྒྱལ་ཁབ་ནང་ལ་ལྟ་བ་ལངས་ཕྱོགས་འཁོད་ཆོག་གི་རེད། ངས་ད་ང་རང་སྒེར་སྐྱེ་བོ་ད་ལྟ་ངས་སྐད་ཆ་གང་བཤད་པ་དེ་ང་སྒེར་རེད། ང་བལ་ཡུལ་ལ་ང་རང་བླ་མ་རྒྱ་གཞུང་དང་ཡུལ་སྐོར་སྤྲོ་འཆམ་བྱེད་ཡག་བྱས་ནས་ལབ་རེད། དེ་ཞོར་ལ་དེ་ལ་ཐེབས་རེད། དཀྱིལ་འཁོར་འདི་ནང་ལ་ཚུད་རེད། དེ་ཚུད་དུས་ད་ལྟ་སྐད་ཆ་གང་བཤད་ཀྱི་ཡོད་ང་རང་སྒེར་གྱི་ཤེས་དགོས་པ་རེད། ཡིན་ན་ང་སྤྱི་མི་ཞིག་ཡིན་པའི་ཆ་ནས་དེ་དང་མཉམ་དུ་སྤྱི་གི་ལས་དོན་དེ་མཉམ་དུ་འཁྲུལ་འགྲོ་དགོས་པ་རེད་བ། དེ་ཡིན་དུས་དེ་ལ་ང་ཚོ་ལྟ་བ་ལངས་ཕྱོགས་རང་བཙན་གཙང་མ་ཟེར་མཁན་ཅིག་ཡིན་པ་ཡིན་ན་ངས་གྲོས་ཚོགས་ནང་ལ་བཤད་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཞག་པའི་གནས་སྐབས་སུ། གྲོས་ཆོད་དེ་ནང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་ཀྱི་འཐུས་མི་དང་མཉམ་དུ་གྲོས་བསྡུར་གྱི་ལམ་ནས་བོད་རྒྱ་ཞི་མོལ་མཉམ་དུ་ཡོང་ཐབས་ཀྱི་ཐབས་ལམ་བྱེད་དགོས་ལ་བྲིས་ཡོད་དེ། དབུ་མའི་ལམ་བརྒྱུད་ནས་དགག་པ་ཉི་མ་གཅིག་ལ་རྒྱག་མ་མྱོང་ད། ཉི་མ་གཅིག་ལ་འགྲིག་མ་རེད་ཟེར་མ་མྱོང་ད། དེ་ཡིན་དུས་གཞུང་གི་ལངས་ཕྱོགས་དེ་ནས་འགྲོ་དགོས་རེད། སོ་སོ་རང་རང་གི་ལངས་ཕྱོགས་རང་བཙན་གཙང་མའི་ལངས་ཕྱོགས་འགྲོ་ཆོག་གི་རེད། འགྲོ་གི་ཡོད་རེད། ཡིན་ན་འགོག་རྐྱེན་བཟོ་ཡ་མ་རེད། ཡོད་རང་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་ཏེ་དཔེར་ན་ཆོས་ལུགས་འགྲོ་ཡ་ད་ང་ཚོ་ཆོས།